The Voice of America ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་གྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་གཟའ་པ་སངས་ཉིན་མོར་ཨི་ཟི་རལ་དང་ཧ་མ་སི་དབར་ལ་འཁྲུག་འཛིང་བར་མཚམས་བཞག་པར་རྣམ་པ་ཐོན་ཡོད་པ་དང་མི་གཏའ་གློད་སྒྱུར་བྱེད་བཞིན་ཡོད་པའི་སྐོར། ཨ་མི་རི་ཀ་དང་འཇར་མ་ནི་གཉིས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཆེན་པོ་གནང་རྒྱུ་ཁས་ལེན་བྱས་པར་བརྟེན། ཡུན་རིང་ལ་འགྱུར་ལྡོག་དེ་ཙམ་མེད་པའི་དམག་འཁྲུག་ནང་མུ་མཐུད་ནས་འབྲེལ་བ་བྱ་རྒྱུའི་ཉེན་ཁ་ཡོད་པ་དབྱེ་ཞིབ་ཐོན་པའི་སྐོར། ལོ་ངོ་བཅུ་ཕྲག་གཅིག་གི་སྔོན་ལ་ཡུ་ཀེ་རེན་གྱི་རྒྱལ་སར་ཡུ་རོབ་མཉམ་འབྲེལ་ལ་འབྲེལ་བ་ཉེ་རུ་འགྲོ་ཆེད་མི་མང་གིས་ངོ་རྒོལ་ལས་འགུལ་སྤེལ་ཡོད། ཡུ་རོབ་མཉམ་འབྲེལ་ནང་ཡུ་ཀེ་རེན་བཅུག་དགོས་མིན་གྱི་ཐག་གཅོད་རིང་མིན་བྱེད་འཆར་ཡོད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་པ་སངས་ཉིན་མོར་ཨི་ཟི་རལ་དང་ཧ་མ་སི་དབར་ལ་འཁྲུག་འཛིང་བར་མཚམས་བཞག་པར་རྣམ་པ་ཐོན་ཡོད་པ་དང་མི་གཏའ་གློད་སྒྱུར་བྱེད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། བདུན་ཕྲག་འདིར་ཨི་ཟི་རལ་དང་ཧ་མ་སི་ཕྱོགས་གཉིས་ཀྱི་དབར་ལ་མི་གཏའ་གློད་སྒྱུར་དང་། འཁྲུག་འཛིང་བར་མཚམས་འཇོག་རྒྱུ་ཁས་ལེན་བྱུང་ཡོད་པ་རེད། འོན་ཀྱང་དུས་ཚོད་འགོར་འགྱངས་བྱུང་ཡོད་པ་དང་། དེའི་རྗེས་ལ་བར་འདུམ་བྱེད་མཁན་རྒྱལ་ཁབ་ཁ་ཏར་གཞུང་གི་ཕྱི་སྲིད་ལྷན་ཁང་གིས་གཟའ་ཕུར་བུའི་ཉིན་མོར་གཟའ་པ་སངས་ཞོགས་པར་འཁྲུག་འཛིང་བར་མཚམས་འཇོག་རྒྱུ་དང་། གཟའ་པ་སངས་དགོང་དྲོར་མི་གཏའ་གློད་ཐེངས་དང་པོ་འགོ་ཚུགས་རྒྱུ་རེད་ཅེས་གསལ་བསྒྲགས་སྤེལ་ཡོད་པ་རེད། དུས་ཚོད་འགོར་འགྱངས་བྱུང་བ་དེ་གཙོ་བོ་ཧ་མ་སི་ཀྱིས་ཨི་ཟི་རལ་ལ་དགོས་འདུན་གསར་པ་ཁག་ཅིག་བཏོན་པར་ཐུག་འདུག་ཁ་ཏར་དང་ཨེ་ཇིབ། ཨ་མི་རི་ཀ་བཅས་ཀྱིས་བདུན་ཕྲག་མང་པོར་རྒྱལ་འབྲེལ་བརྒྱུད་ནས་འབད་བརྩོན་བྱས་པ་ལ་བརྟེན་ནས་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་འཁྲུག་འཛིང་བར་མཚམས་འཇོག་རྒྱུ་དང་མི་གཏའ་གློད་རྒྱུ་མོས་མཐུན་བྱུང་ཡོད་པ་རེད། ཧ་མ་སི་ཀྱིས་མི་གློད་པ་རྣམས་རྒྱ་གྲམ་དམར་པོའི་བརྒྱུད་ནས་ཨི་ཟི་རལ་གྱི་དམག་མིར་རྩིས་སྤྲོད་རྒྱུ་དང་། ཨི་ཟི་རལ་གཞུང་གིས་ཁོང་ཚོ་ཨི་ཟི་རལ་ནང་ལ་ཡོད་པའི་སྨན་ཁང་དུ་ཁྲིད་རྒྱུ་བཤད་པ་དང་། ཉི་མ་གཅིག་ལ་བཙན་ཁྲིད་བྱས་པའི་མི་བཅུ་གྲངས་གློད་རྒྱུ་འཆར་གཞི་བཏིང་ཡོད་པ་རེད། ཨི་ཟི་རལ་གྱི་གསར་འགྱུར་ནང་མི་གཏའ་གློད་གྲོལ་གྱི་ཁོངས་སུ་ཐོག་མར་ཨི་ཟི་རལ་ལི་ཕྲུ་གུ་30་དང་ཕྲུ་གུའི་ཨ་མ་བརྒྱད་གཙོས་པའི་བུད་མེད་20་གློད་རྒྱུ་ཡིན་པ་བཤད་ཡོད། ཨི་ཟི་རལ་གྱིས་ཕྲུ་གུ་40་བཙན་ཁྲིད་བྱས་པའི་ཐོ་སྤྲད་ཡོད་ཀྱང་། ཧ་མ་སི་ཀྱིས་ཕྲུ་གུ་10་གང་དུ་ཡོད་མེད་རྩད་གཅོད་བྱས་ཐུབ་མེད་པ་རེད་འདུག་ཨི་ཟི་རལ་གྱི་བློན་ཆེན་ལྷན་ཚོགས་ཀྱིས་གཟའ་མིག་དམར་གྱི་མཚན་མོའི་ལྷན་ཚོགས་ཐོག་ལ་གན་རྒྱ་དེར་མོས་མཐུན་བྱས་པ་རེད་འདུག עכשיו לפנינו ང་ཚོས་ཐག་གཅོད་དཀའ་ལས་ཁག་པོ་ཞིག་བྱེད་དགོས་བྱུང་། འོན་ཀྱང་དེ་ནི་ཐག་གཅོད་ཡང་དག་པ་ཞིག་ཡིན། བདེ་འཇགས་དམག་དཔུང་ཁྱོན་ཡོངས་ཀྱི་ཐག་གཅོད་དེར་རྒྱབ་སྐྱོར་ཐོབ་ཡོད་ཅེས་བརྗོད་འདུག་ཨི་ཟི་རལ་གྱི་བཀག་ཉར་འོག་ལ་ཡོད་པའི་ཕ་ལེ་སི་ཐན་གྱི་བཙོན་པ་བུད་མེད་གཙོས་པའི་རང་ལོ་19་མན་ཆད་ཀྱི་བུ་དང་བུ་མོ་300་ཡི་མིང་ཐོ་བཏོན་ཡོད་པ་དང་། དེ་ཚོའི་ནང་ནས་ཕྱེད་ཀ་ནི་ཨི་ཟི་རལ་གྱི་མི་གཏའ་ཉར་བ་50་གློད་པའི་སྐབས་ལ་གློད་རྒྱུ་ཡིན་པ་དང་། གལ་སྲིད་འཁྲུག་ཟིང་བར་མཚམས་འཇོག་རྒྱུའི་དུས་ཚོད་འགྱངས་ན་གཞན་རྣམས་གློད་སྲིད་པ་རེད་འདུག་མིང་ཐོ་ནང་ཚུད་པ་གཅིག་ནི་རང་ལོ་18་སོན་པ་ཨུ་བེ་ཨ་བུ་མ་རི་ཡ་ཡིན་པ་དང་། ཁོ་རང་གི་པ་ཕ་ཡུ་སེফ་ཨི་ཟི་རལ་གྱི་བཙོན་ཁང་ནང་ལ་ཐེངས་ལྔ་ལ་ཚུད་མྱོང་ཡོད་པ་རེད་འདུག عبي اعتقل لأول مرة وعمره 14. ཨུ་བེ་ལོ་14་ལ་སླེབས་པའི་སྐབས་ལ་དང་པོ་འཛིན་བཟུང་འོག་ལ་ཚུད་དུས་ཁོ་རང་ལ་རྨས་སྐྱོན་ཕོག་ནས་ད་ལྟ་དཔུང་པ་འགུལ་སྐྱོད་70%་ཙམ་བྱེད་ཐུབ་ཀྱི་མེད་རེད། མགྱོགས་པོ་ཁོ་རང་ངའི་པང་དུ་ལོག་རྒྱུ་ཡིན་ཙང་ང་རང་སྐྱིད་པོ་ཞེ་དྲག་འདུག་ཅེས་བརྗོད་ཡོད། ཉིན་བཞིའི་རིང་ལ་འཁྲུག་ཟིང་བར་མཚམས་འཇོག་རྒྱུའི་སྐབས་སུ་ཨི་ཟི་རལ་གྱིས་གྷ་ཟ་ནང་ལ་མི་ཆོས་དགེ་རྩའི་རོགས་རམ་གྱི་ཅ་ལག་འབོར་ཆེན་པོ་སྐྱེལ་འདྲེན་བྱས་འཇུག་རྒྱུ་ཡིན་པ་རེད། ཨི་ཟི་རལ་རྒྱལ་ཡོངས་སྲུང་སྐྱོབ་ལྷན་ཁང་གི་འགོ་ཁྲིད་ཟུར་པ་ཞིག་གིས་བར་མཚམས་ཁྱུག་ཙམ་བཞག་པའི་རྗེས་ལ་མུ་མཐུད་དུ་འཁྲུག་འཛིང་བྱེད་རྒྱུ་མ་གཏོགས་ནེ་ཐན་ཡ་ཧུའི་གཞུང་ལ་འདེམས་ཀ་དང་ཐབས་ཤེས་མེད་རེད་ཅེས་འགྲེལ་བརྗོད་བྱས་དོན་ལ། Unlike many Israelis, I believe that it is very clear to the decision makers. ཨི་ཟི་རལ་ལི་མི་གཞན་དང་མི་འདྲ་བར་ང་རང་ལ་མཐོང་ཚུལ་ག་རེ་འདུག་ཟེར་ན། ཨི་ཟི་རལ་གྱི་དཔོན་པོ་ཚོས་མཚམས་འཇོག་བྱེད་ས་མེད་པ་གསལ་པོ་རེད། གང་ཡིན་ཟེར་ན་ཨི་ཟི་རལ་མི་མང་ལ་སེམས་ཚོར་ཆེན་པོ་ཡོད་ཙང་ཁོང་ཚོས་མཚམས་བཞག་ཤེས་ཀྱི་མ་རེད། གལ་སྲིད་བར་མཚམས་བཞག་པའི་ཉི་མ་བཞི་ལྔ་དྲུག་གི་ནང་ཚུད་ལ་དམག་འཁྲུག་མཚམས་འཇོག་བྱས་ན་གཞུང་དེ་གནས་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་ཨི་ཟི་རལ་གྱི་མི་བཙན་ཁྲིད་བྱས་པའི་ནང་མི་ཚོར་མཚོན་ན། སོ་སོའི་སྙིང་ནས་བརྩེ་བའི་ཕྲུ་གུ་དང་སྤུན་མཆེད་རྣམས་ལ་རང་དབང་མ་ཐོབ་བར་དུ་སྒུག་བསྡད་པའི་དུས་ཚོད་འདིར་བཟོད་མི་ཐུབ་པའི་བློ་འཚབ་དང་སེམས་ཁྲལ་ཆེན་པོ་ཡོད་པ་རེད། ལིན་ཌ་གྷྲེ་སི་ཊིན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡུ་ཀེ་རེན་གྱི་སྲིད་འཛིན་གྱིས་མ་འོངས་ལོ་གཅིག་གི་རིང་ལ་དམག་འཁྲུག་ལ་རྒྱབ་སྐྱོར་ཐོབ་རྒྱུ་ནི་དམིགས་ཡུལ་གཙོ་བོར་བཟུང་ཡོད་གསུངས་པ་བཞིན། ཨ་མི་རི་ཀ་དང་འཇར་མ་ནི་གཉིས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཆེན་པོ་གནང་རྒྱུ་ཁས་ལེན་བྱས་པར་བརྟེན། དབྱེ་ཞིབ་པས་ཡུན་རིང་ལ་འགྱུར་ལྡོག་དེ་ཙམ་མེད་པའི་དམག་འཁྲུག་ནང་རྒྱབ་སྐྱོར་བ་གཉིས་མུ་མཐུད་ནས་འབྲེལ་བ་བྱ་རྒྱུའི་ཉེན་ཁ་ཡོད་རེད་ཅེས་བཤད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཨིད་ཨོ་སི་ཊིན་ལགས་བདུན་ཕྲག་འདིར་ཡུ་ཁུ་རེན་ནང་དུ་འཚམས་འདྲིར་ཕེབས་ནས་ཝ་ཤིང་ཐན་ལ་ཕྱིར་ལོག་མ་ཐག་རེས་གཟའ་ལྷག་པའི་ཉིན་ལ་ཡུ་ཁུ་རེན་གྱི་འགོག་སྲུང་འབྲེལ་མཐུད་ཚོགས་ཆུང་གི་ཚོགས་འདུ་ཐེངས་17་པ་དེ་སྐོང་ཚོགས་གནང་སྟེ། ཚོགས་ཆུང་དེས་ཡུ་ཁུ་རེན་གྱི་འགོག་རྒོལ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བརྟན་པོ་གནང་ཡོད་པར་བསྔགས་བརྗོད་གནང་འདུག། Our unity sends a clear message to Putin that he cannot outlast us. ང་ཚོས་མཐུན་སྒྲིལ་བྱས་པ་དེས་ཕུ་ཏིན་ལ་ང་ཚོས་ཁོ་ལས་ཕུགས་བརྟན་པ་དང་སེམས་ཤུགས་ཆེན་པོ་ཡོད་པའི་བརྡ་ལན་གསལ་པོ་ཞིག་སྤྲད་པ་རེད། ཕུ་ཏིན་གྱི་ད་ལྟའི་སྐྱོ་གར་དང་དོན་མེད་ཀྱི་དམག་འཁྲུག་དེ་མུ་མཐུད་ནས་རྒྱུན་སྐྱོང་བཞིན་ཡོད་སྟབས། ནམ་ཞིག་ལ་ཁོས་ཨི་རན་དང་བྱང་ཀོ་རི་ཡ་ཡི་རྒྱབ་སྐྱོར་འཚོལ་དགོས་ཤེས་ཀྱི་རེད། Iran and North Korea. འཇར་མན་གྱི་རྒྱལ་སྲུང་དྲུང་ཆེ་བོ་རི་སི་པ་སི་ཏི་རི་སི་ལགས་ནས་ཀྱང་རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་ལ་འཚམས་འདྲི་ཕེབས་ནས། ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་14་གི་དམག་དོན་རོགས་སྐྱོར་གནང་རྒྱུ་གི་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་བཞིན་དུ་འཇར་མན་གྱི་སྲིད་བློན་ཨོ་ལབ་ཤོལ་ཚ་ལགས་ནས་ཀྱང་རེས་གཟའ་ལྷག་པའི་ཉིན་ལ་ཁོང་རང་ཉིད་ཀྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ལ་དམག་དཔུང་ཕྱིར་འཐེན་གྱིས་དམག་འཁྲུག་མཚམས་བཞག་དགོས་པའི་རེ་འབོད་བྱས་ཡོད་ཚུལ་གསུངས་འདུག་ཕུ་ཏིན་གྱིས་རེས་གཟའ་ལྷག་པའི་ཉིན་ལ་འབྱོར་ལྡན་རྒྱལ་ཁབ་20་ཡི་དྲ་ལམ་ཚོགས་འདུ་ཐོག་ལ་མཉམ་ཞུགས་བྱས་ཏེ། ཨུ་རུ་སུ་ཕྱོགས་ནས་ཡུ་ཁུ་རེན་དང་ཞི་བའི་གྲོས་མོལ་བྱ་རྒྱུ་ལ་སྒོ་བརྒྱབ་མྱོང་མེད་ཅེས་བརྗོད་ཡོད་ཀྱང་། ནུབ་ཕྱོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་དང་ཆེད་མཁས་པ་ཚོས་ཕུ་ཏིན་གྱིས་དམག་འཁྲུག་མཚམས་འཇོག་བྱ་རྒྱུ་ལ་དགའ་བསུ་ཡོད་པའི་རྣམ་འགྱུར་བསྟན་གྱི་མེད་པ་རེད་ཅེས་བརྗོད་འདུག་དེ་བཞིན་དུ་ཆེད་མཁས་པ་འགའ་ཤས་ཤིག་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རི་དང་འཇར་མན་རྒྱལ་ཁབ་དེ་གཉིས་ཨུ་ཡུག་དམག་འཁྲུག་ནང་དུ་ཚུད་རྒྱུ་མང་དྲགས་པའི་བློ་འཚབ་ཡོང་གི་ཡོད་པ་རེད། ཨ་རི་ཡི་གནམ་བདག་ཆོས་ལུགས་སློབ་ཆེན་ནང་གི་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་སྐོར་གྱི་ཆེད་མཁས་པ་མའི་ཁལ་ཁེ་མེ་ཅི་ལགས་ནས། Is that victory is not around the corner for Ukraine. ཡུ་ཁུ་རེན་ལ་ད་དུང་རྒྱལ་ཁ་ཐོབ་ཡོད་མ་རེད། ཨུ་རུ་སུས་ཡུ་ཁུ་རེན་གྱི་མངའ་ཁོངས་17%་ཙམ་ཞིག་བཟུང་བསྡད་ཡོད་རེད། ཨུ་རུ་སུའི་རྒྱལ་སྲུང་འགྲོ་གྲོན་འཕར་མ་བྱེད་ཀྱི་ཡོད་རེད་ལ། དམག་འཁྲུག་ཁྲོད་དུ་ཨུ་རུ་སུ་ལ་ད་དུང་མེ་ཤུགས་གསར་པ་འཕར་སྣོན་བྱ་རྒྱུ་གི་ནུས་པ་དེ་ཡོད་པ་རེད། Capabilities in the war. ཡིན་ནའི་འདས་པའི་ཟླ་བ་21་ཙམ་གྱི་རིང་ལ་མོ་སི་ཁོ་ཡིས་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་གི་སྡིགས་སྐུལ་བྱས་ཡོད་ཀྱང་། ཡུ་ཁུ་རེན་གྱིས་ད་ལྟ་བར་དུ་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་ཤུགས་དང་ལྡན་པ་ཞིག་བྱེད་ཐུབ་ཡོད་པ་དང་། ཕུ་ཏིན་གྱི་བཙན་འཛུལ་དམིགས་ཡུལ་དེ་དུས་ད་ལྟ་ད་དུང་འགྲུབ་ཐུབ་མེད་པ་རེད་ཅེས་དང། Russia has not had a major battlefield victory since the early 2022་ལོའི་དབྱར་འགོ་ཚུགས་དུས་ནས་ད་ལྟ་བར་དུ་ཨུ་རུ་སུ་ལ་རྒྱལ་ཁ་ཆེན་པོ་གང་ཡང་ལེན་ཐུབ་ཡོད་མ་རེད། ཨུ་རུ་སུའི་མི་འབོར་ཁྲི་བདུན་ཙམ་ཅིག་ཡོད་པའི་སྦག་མུ་ཏི་གྲོང་ཁྱེར་བཙན་བཟུང་བྱས་པ་དེ་ཡང་ཟླ་བ་12་ཙམ་གྱི་གོང་གི་དོན་དག་ཅིག་རེད། གཅིག་བྱས་ན་དེ་ཨུ་རུ་སུ་ལ་མཚོན་ན་འཐབ་ཇུས་ཀྱི་རིན་ཐང་དེ་འདྲ་ཆེན་པོ་ཞིག་ཐོབ་ཐུབ་མེད་སྲིད་པ་རེད། To Russia. ཆེད་མཁས་པ་ཚོས་ཡུ་ཁུ་རེན་ལ་གྲང་ངར་ཆེ་བའི་དགུན་དུས་འཚོལ་བཞིན་པ་དང་བསྟུན་ནས། ཨུ་རུ་སུ་ཡིས་ལོ་སྔོན་མ་ནང་བཞིན་དུས་སྐབས་དེ་བེད་སྤྱོད་བཏང་ནས་ཡུ་ཁུ་རེན་གྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་དང་མི་སེར་དཀྱུས་མ་ཚོ་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཚོད་དཔག་བྱེད་བཞིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སན་ཏི་སེན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ལོ་ངོ་10འི་སྔོན་ལ་ཡུ་ཀེ་རེན་གྱི་རྒྱལ་ཁབ་དེ་ཡུ་རོབ་མཉམ་འབྲེལ་ཁོངས་སུ་ཞུགས་རྒྱུར་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོས་རྒྱལ་ས་ཀིབ་ཏུ་འཛོམས་ཏེ་ངོ་རྒོལ་བྱས་ཏེ། ཨུ་རུ་སུའི་རྒྱབ་སྐྱོར་བྱེད་ཡུལ་སྐབས་དེའི་སྲིད་འཛིན་ལ་ངོ་རྒོལ་བྱས་པ་ནས་བཟུང་། རྒྱལ་ཁབ་ཀྱི་ཆབ་སྲིད་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་རིང་མིན་ཡུ་ཀེ་རེན་དེ་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་ལེན་རྒྱུ་ཡིན་མིན་ཐག་གཅོད་བྱེད་འཆར་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། རྒྱལ་ཁབ་ཅིག་གི་ལས་དབང་ལ་ཁ་ལོ་བསྒྱུར་བའི་དུས་ཚོད་ཞིག་སྟེ། 2013་ལོའི་ཕྱི་ཟླ་11་གི་ཟླ་མཇུག་གི་སྐབས་སུ། སྐབས་དེའི་ཡུ་ཁུ་རེན་གྱི་སྲིད་འཛིན་ཝིག་ཊོར་ཡ་ནུ་ཁོ་ཝི་ཆི་ཡིས་ཨུ་རུ་སུ་གི་གནོན་ཤུགས་ཀྱི་འོག་ནས་ཡུ་རོབ་མཉམ་འབྲེལ་དང་འབྲེལ་ལམ་འཛུགས་རྒྱུའི་གྲོས་མཐུན་ལ་མཚན་རྟགས་མ་བཀོད་པར་བརྟེན། མི་གྲངས་སྟོང་ཕྲག་མང་པོ་ཡུ་ཁུ་རེན་གྱི་རྒྱལ་ས་ཁིའེ་ཧྥི་ཡི་མེ་དན་ཐང་ཆེན་དུ་འཛོམས་ནས། ཡུ་རོབ་མཉམ་འབྲེལ་གྱི་དར་ཆ་འཕྱར་བ་དང་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད། དེའི་ནང་དུ་ཌ་མི་ཁྲི་རོ་རན་ཛི་ནི་ཆན་ཁོ་ཡོད། Хотілося, знаєте, людської гідності. ང་ཚོར་འགྲོ་བ་མིའི་ཆེ་མཐོང་དགོས། ང་ཚོར་རང་དབང་དགོས། འདུ་འཛོམས་ལས་འགུལ་དེ་ལ་ཉེན་རྟོག་པས་དྲག་གནོན་བྱས་པའི་རྗེས་སུ། དེ་ལས་ལྷག་པའི་མི་མང་སྟོང་ཕྲག་མང་པོ་ཡུ་ཁུ་རེན་གྱི་རྒྱལ་ཡོངས་སུ་འཛོམས་ནས་ངོ་རྒོལ་ལས་འགུལ་དེ་གཞི་རྒྱ་ཆེན་པོ་བྱུང་ཡོད། དེའི་ཁྲོད་དུ་ངོ་རྒོལ་བ་མི་108་ཙམ་གྱི་ཚེ་སྲོག་ཤོར་ཡོད་ལ། ཡོངས་གྲགས་སུ་ལས་འགུལ་ཆེན་མོ་དེ་ལ་གསར་བརྗེའི་ཆེ་མཐོང་ཞེས་འབོད་བཞིན་འདུག་དེའི་རྗེས་ཕྱི་ལོ་2014་ལོའི་ཕྱི་ཟླ་2་པའི་ནང་ལ། སྐབས་དེའི་ཡུ་ཁུ་རེན་གྱི་སྲིད་འཛིན་ཡ་ནུ་ཁོ་ཝི་ཆི་གོ་གནས་ལས་བབས་ཏེ་ཨུ་རུ་སུ་ལ་བྲོས་བྱོལ་དུ་སོང་ཡོད། སྐབས་དེའི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་ཨོལ་ག་ཐོ་ཀོ་རོག་ནི་ད་ལྟའི་ཆར་དབྱིན་ཇིའི་ཆ་ཐམ་ཧའུ་སི་ཞེས་པའི་འཐབ་ཇུས་ཞིབ་འཇུག་ཁང་ཞིག་ཏུ་ལས་ཀ་བྱེད་བཞིན་པ་རེད། We had no idea what was ahead. ང་ཚོས་ག་རེ་བྱུང་ངེས་པ་གང་ནས་ཤེས། ཨུ་རུ་སུས་བཙན་འཛུལ་བྱེད་ངེས་པ་དང་། དེ་ལ་བརྟེན་ནས་ལོ་9འི་རིང་ལ་དམག་འཁྲུག་བྱུང་ངེས་པ་སོགས་ནི་ང་ཚོའི་བློ་ཡུལ་ལ་ཤར་མེད། དེའི་རྗེས་ཨུ་རུ་སུས་ཡུ་ཁུ་རེན་ཡོངས་སུ་བཙན་འཛུལ་བྱས་པ་དང་། ཡུ་ཁུ་རེན་གྱི་མི་སེར་ས་ཡ་མང་པོ་རང་ཁྱིམ་ནས་ཁ་བྲལ་དགོས་བྱུང་བ་སོགས་ང་ཚོའི་བློ་ཡུལ་ལ་གང་ནས་ཤར། མེ་དན་ལས་འགུལ་ཆེན་མོ་ལ་མཉམ་ཞུགས་བྱེད་མཁན་མི་མང་པོ་ཡང་དམག་འཁྲུག་འདིའི་ནང་ནས་ཚེ་སྲོག་ཤོར་ཡོད་རྒྱུ་རེད། སྤྱི་ལོ་2014་ལོ་ལ་ཨུ་རུ་སུས་ཡུ་ཁུ་རེན་གྱི་ཁི་རི་མི་ཡ་མངའ་ཁོངས་བཙན་པོར་བདག་ཏུ་བཟུང་ནས། ཡུ་ཁུ་རེན་གྱི་ཤར་ཕྱོགས་སུ་ཁ་བྲལ་གྱི་དམག་འཁྲུག་ཅིག་བསླངས་ཡོད། དེའི་རྗེས་ཡུ་ཁུ་རེན་གྱིས་ནུབ་ཕྱོགས་ལ་འབྲེལ་ལམ་སྐྱོང་མཁན་གཞུང་ཞིག་བདམས་ནས། ཡུ་རོབ་མཉམ་འབྲེལ་གྱི་ཚོགས་ཁོངས་སུ་ཞུགས་རྒྱུའི་དགོས་འདུན་འདོན་གྱི་ཡོད། ཡིན་ན་ཡང་ཡུ་རོབ་མཉམ་འབྲེལ་གྱིས་སྐབས་དེ་དུས་ད་དུང་ཡུ་ཁུ་རེན་ལ་གྲ་སྒྲིག་མི་འདུག་ཅེས་ངོས་ལེན་བྱས་མེད་མོད། ཐོ་ཁ་རོ་ཡིས་བརྗོད་ན། དེ་ནི་ལས་དབང་གི་ཐག་གཅོད་ཅིག་ཀྱང་ཡིན་འདུག། What compelled Russia to invade ཨུ་རུ་སུས་ཕྱོགས་ཡོངས་ནས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེའི་རྒྱུ་མཚན་གཙོ་བོ་དེ་ཡུ་ཁུ་རེན་དེ་ཡུ་རོབ་ཀྱི་བར་གནས་སུ་ཡོད་པས་རེད། ཡུ་ཁུ་རེན་གྱིས་ད་ལྟའི་ཆར་ཕྱོགས་ཡོངས་ནས་ཨུ་རུ་སུའི་བཙན་འཛུལ་ལ་རྒོལ་ལན་སློག་བཞིན་པ་རེད། སྤྱི་ལོ་2022་ལོའི་སྤྱི་ཟླ་2་པ་ནས་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ཏེ་དམག་འཁྲུག་བྱུང་བ་འདིའི་ནང་ཞི་བའི་མི་སེར་ཁྲི་གཅིག་ལྷག་གི་ཚེ་སྲོག་ཤོར་ཡོད་པ་བཤད་ཀྱི་ཡོད། ཟླ་བ་རྗེས་མར་ཡུ་རོབ་རྒྱལ་ཁབ་ཚོའི་འགོ་ཁྲིད་རྣམས་མཉམ་འཛོམས་ཀྱི་ཐོག་ནས་ཡུ་ཁུ་རེན་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་ལེན་རྒྱུ་ཡིན་མིན་ཐག་གཅོད་བྱེད་རྒྱུ་ཡིན་པ་རེད། ཡུ་ཁུ་རེན་གྱི་ལས་འགུལ་ཆེན་མོ་དེ་བྱུང་ནས་ལོ་10་འཁོར་བའི་རྗེས་དྲན་གྱི་སྐབས་སུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བརྗོད་ན། དེ་ནི་ཁོའི་རྒྱལ་ཁབ་ཀྱི་ལས་དབང་ཐག་གཅོད་བྱེད་པའི་དུས་ཚོད་ཅིག་ཆགས་ཡོད་འདུག། 20 років тому це була романтична мрія. ལོ་20འི་གོང་ལ་དེ་འཆར་སྣང་གི་རྨི་ལམ་འདྲ་བོ་རེད། ལོ་10འི་སྔོན་ལ་དེ་མངོན་འདོད་དང་དམིགས་ཡུལ་ཞིག་ཏུ་གྱུར་ཡོད། དེ་རིང་དེ་འགོག་ཐབས་མེད་པ་གི་དངོས་པོ་ཞིག་རེད། ཡོ་རོབ་ལྷན་ཚོགས་ཀྱི་ཚོགས་གཙོས་ཡུ་ཁུ་རེན་ཡོ་རོབ་མཉམ་འབྲེལ་གྱི་ཁོངས་སུ་ཚུད་པ་ལ་རྒྱབ་སྐྱོར་བྱེད་བཞིན་འདུག། I intend to do everything. ངས་འབད་བརྩོན་ལྷོད་མེད་ཀྱི་ཐོག་ནས་ངའི་ལས་རོགས་27ལ་དོན་ཕན་ལྡན་པའི་ཐག་གཅོད་ཅིག་ཡོང་རྒྱུ་ལ་གོ་སྐོན་བློ་འགུག་བྱེད་རྒྱུ་ཡིན། ཡང་ཐོ་ཁ་རོག་གིས་བརྗོད་ན། ཡོ་རོབ་མཉམ་འབྲེལ་ལྷན་ཚོགས་ཀྱིས་ཡུ་ཁུ་རེན་ལ་མ་འོངས་པའི་རེ་བ་ཞིག་སྤྲོད་རྒྱུ་དེ་གལ་ཆེན་པོ་ཆགས་ཡོད་འདུག། དེ་ནི་སེམས་ཤུགས་སློང་བྱེད་ཅིག་ཆགས་ཀྱི་རེད། ཨུ་རུ་སུ་ལ་མཚོན་ན་རྒྱང་ཕུད་བཏང་བ་འདྲ་པོ་ཡང་ཆགས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ཡུ་ཁུ་རེན་དེ་ཨུ་རུ་སུ་ཡི་དབང་ཤུགས་ཁྱབ་ཁོངས་ནས་གཏན་དུ་ཕྱིར་ཐོན་པ་རེད། ཡུ་ཁུ་རེན་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་ཚུད་པ་ལ་ཡུ་ཁུ་རེན་གཞུང་དང་དཔལ་འབྱོར་བཅས་ལ་བསྒྱུར་བཅོས་ཆེན་པོ་ཞིག་གཏོང་དགོས་ཆགས་སྲིད་དེ། སྤྱི་ཟླ་12ཀྱི་ཚེས་14ཉིན་ལ་ཉི་མ་གཉིས་ཀྱི་རིང་ལ་ཡུ་རོབ་མཉམ་འབྲེལ་གྱི་ལྷན་ཚོགས་ཆེན་མོ་དེ་འཚོགས་པའི་སྐབས་ཡུ་ཁུ་རེན་དེ་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་ལེན་རྒྱུ་ཡིན་མིན་ཐག་གཅོད་བྱ་རྒྱུ་ཡིན་འདུག། VOA ཨ་རིའི་རླུང་འཕྲིན་ཁང་གི་ཧ་རི་ཇེག་རི་ཝེ་ཡིས་ལོན་ཌོན་ནས་བཏང་ཡོང་བའི་གནས་ཚུལ་ཞིག་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཡང་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་དང་བཀའ་ཟུར་གྲྭ་སྤྱི་ཕུན་རབ་བློ་བཟང་དར་རྒྱས་མཆོག་དགོངས་པ་རྫོགས་པར་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་གུས་འདུད་དང་བཅས་མཆོད་འབུལ་སྨོན་ལམ་ཚོགས་འདུག་པའི་སྐོར་རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་ཟུར་གྲྭ་སྤྱི་བློ་བཟང་དར་རྒྱས་མཆོག་སྐུ་ཚེ་བདེ་མིན་གྱི་གནས་སྟངས་འོག་ཁ་སང་ཕྱི་ཟླ་11ཚེས་23ཉིན་རྒྱབ་ཆུ་ཚོད་3དང་སྐར་མ་10འི་ཐོག་ཀང་ར་ཊེན་ཊ་སྨན་ཁང་དུ་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་ཡོད་པར་དམ་པ་ཁོང་དང་ལྟོས་བཅས་ཡོངས་ལ་བོད་མིའི་སྒྲིག་འཛུགས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་དེ་རིང་ཚེས་24ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། མཚན་ལྡན་བློ་བཟང་དར་རྒྱས་ལགས་ང་ཚོ་བློ་དར་ལགས་ཞུ་རེད། ཁོང་བློ་དར་ལགས་གང་ཟག་དེ་གས་མ་འགྲིག་པ་བྱས་སོང་ལབ་ཡ་དེ་སྣ་གཅིག་མེད། ད་དེ་འདྲས་ཅིག་ང་ཚོ་དཔེ་མཚོན་ཡག་པོ་དེ་འདྲས་ཅིག་ཡོད་པ་དེ་ད་ང་ཚོ་ཚང་མས་ཁེ་དཔེ་མཚོན་འདི་གཞིར་བཟུང་ང་ཚོ་བྱེད་ཐུབ་ཡག་གི་ད་ཧུར་བརྩོན་གནང་ཡག་འགན་འཁུར་ཡག་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོའི་འཚམས་འཕྲིན་ཞིག་ཀྱང་གནང་ཡོད་པ་རེད། དེ་བཞིན་ཁྲིམས་ཞིབ་པ་ཆེ་བ་ཟུར་པ་དམ་པ་བཀའ་ཟུར་གྲྭ་སྤྱི་ཕུན་རབ་བློ་བཟང་དར་རྒྱས་མཆོག་གི་ཐུགས་གཤིས་དང་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་སྐོར་ལ་དམིགས་བསལ་རྒྱུས་མངའ་ཡོད་མཁན་ལས་བྱེད་བགྲེས་པ་ཁག་ཅིག་ལ་བཅར་འདྲི་ཞུས་པའི་སྐབས། ད་ང་བོད་ནས་ཚུར་གསར་དུ་སླེབས་འགྲོ་འདྲ་བྱས། ངོ་ཤེས་པ་འདྲ་ག་འདུག་ངོ་སྤྲོད་བྱས། ཨ་ནི་ཡང་ཅིག་སྡེ་བ་གི་ད་ང་ཚོ་བོད་ནས་གསར་པ་སླེབས་ཟེར་དུས་ཙམ་པ་ཡང་ང་ཚོ་ཕ་གིའི་སློབ་སྦྱོང་བྱེད་པ་དང་ང་ཚོ་ཕ་གིའི་གཤིས་ཀ་དང་ཅིག་བྱས་ཡང་དེ་ཡོད་པའི་ཅིག་འདྲ་གི་མ་རེད་པ། དེ་ཚོའི་ཐོག་ནས་ད་ཐོག་མ་ནས་བཀའ་སློབ་དང་དེ་འདྲའི་ལམ་སྟོན་གནང་མཁན་ཅིག་ཡིན། ད་འདི་དང་ད་ལྟ་བར་དུ་བསམ་བློ་གཏོང་དུས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག། དཔེར་ན་ཁྲིམས་ཞིབ་ཁང་གི་གནད་དོན་རབ་ཏུ་ཆ་བཞག་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དཔེ་གལ་གནད་ཆེན་པོ་ཞེ་པོ་ཅིག་གི་ཐོག་ལ་བཀའ་ཛ་དྲག་དཔེ་མང་པོ་ཕེབས་ཡོད་རེད། ཕེབས་པའི་གི་གནད་དོན་ཐོག་ལ་ཡ་ད་ཡོད་ཀྱི་ད་ལྟ་ང་རང་ཚོ་གི་ཁྲིམས་ཞིབ་ཁང་གི་ད་གང་ལྟར་གཞི་གཏུགས་སའི་གི་ཕྱག་དེབ་གསུམ་འདི་གི་ནང་ལོགས་ལ་ཡ་ཕ་གི་ལ་ཡ་ཕྱག་དེབ་འདི་གའི་འདི་ཕ་གི་ང་ཚོ་བཟོ་ཐུབ་པའི་གནས་སྟངས་འདི་ནང་ལོགས་ལ་ཡ་ཐུགས་འགན་ཆེ་ཤོས་འདི་སྐུ་ངོ་བཞེས་ཡོད་རེད། གཞི་རྩའི་སྐུ་གཤེགས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དམ་པ་བཀའ་ཟུར་གྲྭ་སྤྱི་ཕུན་རབ་བློ་བཟང་དར་རྒྱས་མཆོག་ནི་ཕྱི་ལོ་1937ལོར་ལྷ་སར་འཁྲུངས། ཕྱི་ལོ་1959འི་དུས་འགྱུར་སྐབས་རྒྱ་གར་དུ་བཙན་བྱོལ་དུ་ཕེབས་མ་ཐག་ནས་རང་རེའི་སྤྱི་ཚོགས་ལ་ཞབས་འདེགས་ཞུ་འགོ་བརྩམས་ཏེ། དེ་ཡང་ཐོག་མར་ཀ་སྦུག་ཏུ་སློབ་སྦྱོང་གནང་བཞིན་པའི་སྐབས་བོད་ཡིག་སློབ་ཁྲིད་གནང་། ཕྱི་ལོ་1963ལོར་མེ་སོར་ལུགས་ཟུང་བསམ་གྲུབ་གླིང་དུ་ཕེབས་ཏེ་ལས་ཞོར་དགེ་རྒན་གྱི་ཕྱག་ལས་གནང་། ཕྱི་ལོ་1969ནས་བོད་མི་མང་སྤྱི་འཐུས་སྐབས་བཞི་པ་ནས་སྐབས་གསུམ་བསྟུད་མར་འདེམས་ཐོན་བྱུང་བ་མ་ཟད། སྐབས་དྲུག་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་མཛད་འགན་བཞེས། ཕྱི་ལོ་1979ལོར་བོད་ནང་དངོས་དོན་རྟོག་ཞིབ་སྐུ་ཚབ་དང་པོའི་ཁོངས་སུ་ཕེབས། གཞན་ཡང་སྤྱི་འཐུས་སྐབས་ལྔ་པ་དང་དྲུག་པ་གཉིས་ཀྱི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མི་དང་། སྐབས་བདུན་པའི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཁང་གི་འགན་འཛིན། ཕྱི་ལོ་1980ལོར་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དང་། 1983ལོའི་ཟླ་བ་གསུམ་པར་དཔལ་འབྱོར་བཀའ་བློན་དུ་བསྐོ་བཞག་མཛད། ཕྱི་ལོ་1992ལོའི་ཟླ་བ་གསུམ་པའི་ཚེས་10ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་སྐབས་ཁྲིམས་ཞིབ་པ་ཆེ་བའི་མཛད་ཁུར་དམ་འབུལ་ཞུས་ཏེ། ཕྱི་ལོ་2000ལོར་བགྲེས་ཡོལ་དུ་ཕེབས་ཡོད་ཅིང་། མདོར་ན་དམ་པ་ཁོང་གིས་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་ནང་དང་རང་དབང་ཅན་གྱི་སྡེ་ཚན་ཁག་སོགས་སུ་ཁྱོན་མི་ལོ་40ལྷག་རིང་ལྷག་བསམ་གཡོ་མེད་ཀྱིས་བོད་གཞུང་མང་ལ་ཞབས་འདེགས་རླབས་ཆེན་བསྒྲུབས་གནང་མཁན་གྱི་མི་སྣ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཉེ་ཆར་ཨ་མི་རི་ཀས་རྒྱ་ནག་དང་མེག་སི་ཀོའི་དབུ་ཁྲིད་དང་གྲོས་མཐུན་བཞག་པའི་རྗེས་སུ་སྲིད་འཛིན་བྷའི་ཌེན་གྱིས་བཟི་སྨན་ཧྥན་ཊ་ནིལ་དང་གཞན་ཡང་མིའི་ཚེ་སྲོག་ལ་གནོད་སྐྱེལ་སྲིད་པའི་སྨན་རྫས་རིགས་ཉོ་ཚོང་བཀག་འགོག་འབད་བརྩོན་གནང་བའི་ནན་བརྗོད་གནང་ཡོད། འོན་ཀྱང་ཆེད་མཁས་པ་ཚོས་འདས་པར་དེ་འདྲའི་བཀག་འགོག་གི་འབད་བརྩོན་ལ་གྲུབ་འབྲས་སོན་ཐུབ་མེད་རེད་ཅེས་ཤོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འགྲོ་བ་མིའི་ཚེ་སྲོག་འཕྲོག་ཐུབ་པའི་ཉལ་ཐ་ཧྥན་ཊ་ནོ་ཞེས་པ་དེ་རྒྱལ་སྤྱིའི་གནམ་ཐང་གི་རྡོ་ཆས་སྐྱེལ་འདྲེན་བྱེད་སའི་ནང་ལ་རྒྱལ་མཚམས་བརྒལ་ནས་སྐྱེལ་འདྲེན་བྱེད་ཐུབ་ཀྱི་ཡོད་པ་དང་། ཐ་ན་ཨ་རིའི་ནང་ཁུལ་དུ་མིས་ཤེས་རྟོགས་མ་བྱུང་བའི་གནས་སྟངས་འོག་སྦྲག་ཁང་བརྒྱུད་ནས་ཀྱང་ཕར་ཚུར་གཏོང་ཐུབ་ཀྱི་ཡོད་པ་རེད། བདུན་ཕྲག་གོང་མའི་ནང་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་ལ་སྐོང་ཚོགས་གནང་ཡོད་པའི་ཨེ་པེག་ལྷན་ཚོགས་ཀྱི་བར་གསེང་ནས་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱ་ནག་དང་མེག་སི་ཀོ་གཉིས་ཀྱི་དབུ་ཁྲིད་དང་ལྷན་དུ་ཉལ་ཐ་བཀག་སྡོམ་སྐོར་གྱི་གྲོས་མཐུན་བཞག་ཡོད་པ་དང་། ཨ་རིའི་ནང་ཉལ་ཐ་ཧྥེན་ཐ་ནོལ་ཐོག་ནས་ད་བར་ཁྱོན་མི་གྲངས་འབུམ་གཉིས་ལྷག་གི་ཚེ་སྲོག་འཕྲོག་ཡོད་སྟབས། རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་བྷའི་ཌེན་མཆོག་གིས་ཉལ་ཐ་འགོག་རྒྱུའི་ཐད་ནས་བསྐྱར་དུ་ནན་བརྗོད་གནང་ཡོད་པ་རེད། འགྲན་སློང་དེའི་འབྱུང་རྐྱེན་དེ་ཡང་ཚད་ངེས་ཅན་ཞིག་ནས་རྒྱལ་ཁབ་གཞན་པ་དང་ཨ་རི་མིན་པའི་ས་ཆ་གཞན་དག་ནས་ནང་འདྲེན་བྱས་པ་ལ་བརྟེན་ནས་བྱུང་བ་ཞིག་རེད། དེ་ནི་དེང་སང་འཛམ་གླིང་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་ཞིག་ཡིན་པས། དེ་ལ་གོ་ལའི་ཁྱོན་ཡོངས་ནས་གདོང་ལེན་བྱེད་དགོས་ཀྱི་རེད། དེ་ཡང་དེང་སང་ཉལ་ཐ་ཧྥེན་ཐ་ནོལ་ཞེས་པ་དེ་མེག་སི་ཀོ་ཡི་ནང་ལ་ཐོན་སྐྱེད་མང་པོ་བྱེད་བཞིན་ཡོད་པ་དང་། ཁོ་ཚོ་ཡི་རྒྱུ་ཆ་མང་ཆེ་བ་ནི་རྒྱ་ནག་ནས་ཡོང་གི་ཡོད་ཅིང་། ཐོན་སྐྱེད་བྱས་ཚར་བའི་ཉལ་ཐ་དེ་མཇུག་མཐར་ཐ་མག་དང་དུག་རྫས་ནག་པོ་ཚོང་རྒྱབ་མཁན་ཚོའི་བརྒྱུད་ནས་ཨ་རི་ཡི་ནང་ལ་སླེབས་ཀྱི་ཡོད་པ་རེད། རྒྱ་ནག་གིས་ཉལ་ཐ་བཟོ་བྱེད་ཀྱི་རྒྱུ་ཆ་མཁོ་སྤྲོད་ཉུང་དུ་གཏོང་རྒྱུ་ལ་ཁ་ཐོག་ནས་མོས་མཐུན་བྱས་ཡོད་ཀྱང་། ལག་ལེན་བསྟར་ཕྱོགས་ག་འདྲ་ཡིན་མིན་གྱི་ཐད་ལ་ད་དུང་གཞི་ནས་ལྟ་རྒྱུ་རེད་འདུག་ལ། ཡང་གཅིག་བྱས་ན་རྒྱ་གར་ལྟ་བུ་ཡོང་ཁུངས་གསར་པ་དེ་འདྲ་ཡང་ཡོང་སྲིད་པ་རེད། We always worry about ང་ཚོ་ག་དུས་ཡིན་ནའི་རྒྱུ་ཆ་དེ་ཚོ་ཡོང་ཁུངས་ལ་བློ་འཚབ་ཡོང་གི་ཡོད་རེད། གལ་སྲིད་རྒྱ་ནག་གིས་རྒྱུ་ཆ་དེ་དག་མཁོ་སྤྲོད་མི་བྱེད་པའི་དབང་དུ་བཏང་ཡང་། ལྟ་སྐུལ་གྱི་མ་ལག་ཡག་པོ་མེད་པ་ལ་རུལ་སུངས་ཡིན་པའི་རྒྱ་གར་གྱི་ཕྱོགས་ནས་རྒྱུ་ཆ་དེ་ཚོ་མཁོ་སྤྲོད་བྱེད་སྲིད་པ་རེད། ཆེད་མཁས་པ་ཚོས་སྲིད་འཛིན་བྷའི་ཌེན་མཆོག་གི་གནང་སྟངས་ལ་བསྔགས་བརྗོད་བྱེད་ཀྱི་ཡོད་ཀྱང་། ཉལ་ཐ་ཧྥེན་ཐ་ནོལ་བཀག་སྡོམ་ལ་དོ་སྣང་བྱ་རྒྱུ་མང་དྲགས་ན་གཞུང་ལ་ལྡོག་ཕྱོགས་ཀྱི་འབྲས་བུ་འབྱུང་སྲིད་པ་རེད་ཅེས་བརྗོད་འདུག། Many of these efforts to restrict the supply. ནང་འདྲེན་ཐད་ལ་བཀག་སྡོམ་མང་དྲགས་པ་ཡིན་ན། ཉལ་ཐ་སྐྱེལ་འདྲེན་བྱེད་མཁན་ཚོ་ལ་སྐྱེལ་འདྲེན་བྱེད་སའི་ཐབས་ལམ་གཞན་པ་དེ་འདྲ་བློ་སྐྱེད་གསར་པ་བྱེད་བཅུག་སྲིད་པ་རེད། དེ་འདྲ་ཡིན་ན་གཅིག་བྱས་ན་སྐྱེལ་འདྲེན་དེ་ཡང་སྔར་ལས་ལྷག་པ་སྟབས་བདེ་པོ་ཆགས་སྲིད་པ་རེད། To traffic. སྲིད་འཛིན་བྷའི་ཌེན་མཆོག་གིས་གྲོས་ཚོགས་ཀྱི་ངོས་ནས་ཉལ་ཐ་ཧྥེན་ཐ་ནོལ་དེ་སྨན་རྫས་རིགས་དང་པོ་ཡི་ནང་ལ་འཇོག་རྒྱུ་ཡི་ཁྲིམས་སུ་འཐུ་རྒྱུ་ལ་སྐུལ་མ་གཏོང་གི་ཡོད་ཀྱང་། ཁག་ཅིག་གིས་དེ་ནི་ཉེན་ཁ་ཆེན་པོ་རེད་ཅེས་བརྗོད་འདུག། Maintaining the scheduling of ཉལ་ཐ་ཧྥེན་ཐ་ནོལ་སྐོར་ལ་ཁྲིམས་བཟོས་པ་ཡིན་ན། ཉལ་ཐ་འཐུང་མཁན་ཚོ་ལ་དམའ་འབེབས་དང་ཐ་ན་ཁོ་ཚོ་བཙོན་ཁང་ནང་དུ་བཅུག་སྲིད་པ་དང་། ཡང་ན་སོ་སོ་བསྡད་སའི་ཚོགས་སྡེ་ཁག་ནས་ཕྱིར་འབུད་བཏང་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་དེ་ཚོ་ལ་སེམས་སྡུག་ཚད་ལས་བརྒལ་བ་འཕྲད་པའི་གནས་སྟངས་ཀྱི་འོག་ནས་སྔར་ལས་ལྷག་པ་ཉལ་ཐ་མང་བ་འཐུང་སྲིད་པ་རེད་ཤག། And be more likely to overdose. མེ་རི་སེ་ལ་ལགས་ཀྱིས་གཞུང་གི་ངོས་ནས་ཉལ་ཐ་འཐུང་མཁན་ཚོ་ལ་འཕྲོད་བསྟེན་དང་སྨན་བཅོས་ཀྱི་ཆ་རྐྱེན་ལེགས་པོ་མཁོ་སྤྲོད་རྒྱག་རྒྱུ་ལ་སོགས་པའི་སྐོར་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་རོགས་སྐྱོར་གནང་དགོས་ཀྱི་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པ་སི་ཝེ་ཏ་ཁ་སི་ཝ་ར་ལགས་ཀྱིས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ཡོད་པའི་ནང་པ་སངས་རྒྱས་པའི་ལྷ་སྐུ་རྟེན་གསུམ་ཉམས་པར་མེད་པར་བཞུགས་པ་ལའོ་སི་གི་གནའ་བོའི་རྒྱལ་ས་ལུའང་ཕར་བང་དུ་ཆུ་ཤུགས་གློག་ཁང་གི་ལས་གཞི་གཉེར་བཞིན་པ་དེ་ཡིས་རྒྱལ་སར་ཉེན་ཁ་བཟོ་བཞིན་ཡོད་ཀྱང་། གཞུང་གིས་དེ་བཀག་འགོག་བྱེད་ཐབས་བྱེད་ཀྱི་མེད་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལའོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཊོམ་ཧྥ་ཐོརབ་ཀྱིས་གནས་ཚུལ་བཏང་གནང་གསལ་ལ། ཆུ་མོ་རྫ་ཆུའི་ཆུ་གཞུང་དུ་ལའོ་གི་སྔར་གྱི་རྒྱལ་ཁམས་ཀྱི་རྒྱལ་ས་རྙིང་པ་ལུའང་ཕོར་ཕང་དུ་ལོ་ངོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་ནང་པའི་གསེར་ཟངས་ལྷ་ཁང་ཝད་ཤང་ཐོང་དང་ཝད་མའི་གཙོས་པའི་གནའ་བོའི་ལག་རྩལ་དང་རྒྱལ་རབས་སྣ་ཚོགས་ཀྱི་ནོར་སྐལ་མང་པོ་ཞིག་སྐྱོན་ཆ་མེད་པར་ད་དུང་མཇལ་ཡ་ཡོད་པ་ཚོའི་གལ་གནད་དང་བརྗིད་ཉམས་མཛེས་སྡུག་ནི་གླིང་ཆེན་ཨེ་ཤི་ཡའི་གང་དུ་ཡང་མཚུངས་པ་མེད་པའི་དཀོན་པོ་ཡིན་ནའི། ད་ཆ་གནའ་བོའི་གྲོང་ཁྱེར་དེ་ནས་ཀི་ལོ་མི་ཊར་25་ཙམ་གྱི་ས་ཐག་ཙམ་ལ། རྫ་ཆུའི་ཆུ་གཞུང་གི་སྟེང་ལ་ཕྱི་ཟླ་དང་པོ་ནས་ཐའི་ལེན་གྱི་ཚོང་པའི་མཉམ་འདུས་ཤིག་གིས་ཆུ་གློག་གི་གློག་ཁང་ཞིག་བརྒྱབ་རྒྱུའི་ལས་གྲྭ་མིང་ལ་ལུའང་ཕྲ་ཕང་ཆུ་གློག་གི་ཆུ་རགས་ཟེར་བ་ཞིག་འཛུགས་སྐྲུན་བྱེད་བཞིན་པ་ཞིག་གིས་གནའ་གྲོང་ལུའང་ཕྲ་ཕང་ལ་ཉེན་ཁ་བཟོ་གི་ཡོད་པ་ཉམས་ཞིབ་ཁང་སི་ཊིམ་སན་བསྟི་གནས་ཀྱི་བྷ་རན་ཨེ་ལར་ལྟ་བུས་གསུངས་གསལ་ལ། I think the Luang དེ་སྔོན་གནའ་གྲོང་དེའི་ཁུལ་གྱི་ཆུ་མོ་རྫ་ཆུའི་ཆུ་གཞུང་གི་སྨད་ལ་ཆུ་རགས་བརྒྱབ་ཡོད་པ་དང་། ད་ཆ་སྟོད་ལ་ཡང་ཆུ་རགས་བརྒྱབ་ན། གནའ་གྲོང་ལུའང་ཕྲ་ཕང་ཁུལ་ལ་རྫ་ཆུ་རང་དབང་ལྡན་པའི་ངང་རྒྱུག་པ་ཞིག་མེད་པར། ཆུ་རགས་དེས་ལུའང་ཕྲ་ཕང་གི་ཕུལ་དུ་བྱུང་བའི་གནའ་བོའི་ནོར་སྐལ་ཚོ་ལ་ཉེན་ཁ་ཆེན་པོ་བཟོ་གི་རེད་ཞེས་གསུངས་བཞག། རྫ་ཆུའི་ཆུ་གཞུང་དེའི་ཁུལ་ལ་ཆུ་རགས་11་ཙམ་རྒྱག་རྒྱུའི་འཆར་གཞི་ཡོད་པ་ནས། གནའ་གྲོང་དེའི་འགྲམ་ལ་འཛུགས་སྐྲུན་བྱེད་བཞིན་པ་དེ་ནི་དེ་ཁུལ་གྱི་རྫ་ཆུའི་ཆུ་གཞུང་དེའི་ཁུལ་གྱི་ཆུ་རགས་གསུམ་པ་རེད་འདུག། ད་བར་ལུའང་ཕྲ་ཕང་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་གིས་རྫ་ཆུའི་ཆུ་གཞུང་སྟེང་ལ་ཐའི་ལེན་གྱི་ས་མཚམས་ནས་གྲུའི་ནང་ལ་ཡོང་སྲོལ་ཡོད་པ་རེད་འདུག། འོན་ཏེ་ཆུ་རགས་དེས་གྲུ་ཡོང་ས་མེད་པ་བཟོས་ནས་ཡུལ་སྐོར་སྤྲོ་འཆམ་ལ་ཡང་ཉམས་ཆག་བཏང་སྲིད་པ་རེད་འདུག། སིད་ནི་གཙུག་ལག་སློབ་གྲྭའི་སློབ་དཔོན་ཕི་ལིབ་ཧར་ཤ་གིས་ངོ་སྤྲོད་གནང་གསལ་ལ། If anything, UNESCO ལའོ་གི་གནའ་བོའི་རྒྱལ་ས་ལུའང་ཕྲ་ཕང་ས་ཐོག་གི་གནའ་བོའི་ལྷ་ཁང་དང་སྐུ་འདྲ་གཙོས་པའི་གནའ་བོའི་ནོར་སྐལ་ཚོ་ཚབ་ཀྱིས་མཐུད་ཡ་མེད་པའི་མཚུངས་པ་མེད་པ་རེད་གསུངས་བཞག། དེར་བརྟེན་ལུའང་ཕྲ་ཕང་ཆུ་རགས་ཀྱི་འཛུགས་སྐྲུན་དེ་བཀག་དགོས་པ་ལའོ་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་དང་ཚན་རིག་གི་ཚོགས་པ་ཡུ་ནེ་སི་ཀོས་རེ་སྐུལ་གནང་འདུག། ས་ཡོམ་བརྟག་ཞིབ་པ་ཌོག་ཊར་ཕུན་ཡ་ཆ་རུ་སི་རིས་ངོ་སྤྲོད་གནང་གསལ་ལ། I have been there, yeah. ལུའང་ཕྲ་ཕང་རུ་ཆུ་རགས་འཛུགས་སྐྲུན་བྱེད་ས་དེ་ཐག་ཉེ་པོ་ཞིག་ལ་ཀི་ལོ་མི་ཊར་8་དང་ཕྱེད་ཀ་ཙམ་གྱི་ས་ཐག་ལ་ས་གཞི་གཉིས་ཐུག་ནས་ས་ཡོམ་བྱུང་ཉེན་གྱི་ས་ཐུག་ས་ཞིག་འདུག། ང་རང་རང་དེ་གར་ཕྱིན་ནས་ཐེངས་མ་ཉུང་མཐར་གསུམ་ཙམ་མཐོང་བྱུང་། ཞིབ་འཇུག་ཞིབ་ཚགས་པོ་བྱས་པའི་རྗེས་ལ་ལུའང་པྲ་པང་དུ་ཆུ་ལོག་གི་ཆུ་རགས་ཀྱི་འཛུགས་སྐྲུན་དེ་ཡིས་འཛམ་བུ་གླིང་ལ་གལ་ཆེ་བའི་དེ་ཁུལ་གྱི་གནའ་བོའི་ནོར་སྐལ་དང་ཡུལ་མི་ལ་ཉེན་ཁ་བཟོ་གི་བསམ་གྱི་ཞེས་གསུངས་བཞག། Site and the people who live there. ཡིན་ནའི་ལའོ་གཞུང་གིས་ཆུ་རགས་དེ་བཀོད་པའི་འཆར་འགོད་ཀྱི་ནང་ལ་ས་ཡོམ་གྱི་ཉེན་ཁ་ལ་ལྡོག་སྒྱུར་བྱས་ཡོད་པ་ཤེས་པ་མ་ཚད། ལུའང་པྲ་པང་དུ་ཆུ་རགས་ཀྱི་འཛུགས་སྐྲུན་བཀག་དགོས་པའི་སྐུལ་མ་ཚོ་ལའོ་དང་ཐའི་གཞུང་གཉིས་ཀས་རྩིས་མེད་བཏང་གི་ཡོད་པ་རེད་འདུག། ད་དུང་ལུའང་པྲ་པང་ནི་ཆག་འཇིག་གི་ཉེན་ཁ་འཕྲད་པའི་རྒྱལ་སྤྱིའི་ནོར་སྐལ་ཞིག་ལ་ངོས་འཛིན་ཞུ་རྒྱུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་ཡུ་ནེ་སི་ཀོས་སྙན་ཞུ་བརྒྱབ་པ་ཞིག་ལ་རྒྱལ་ཚོགས་ནང་ཐའི་ལེན་གྱི་གཞུང་གིས་བཀག་ཡོད་པ་རེད་འདུག། ཡུ་ནེ་སི་ཀོའི་འགན་འཛིན་ཟུར་པ་མིན་ཇ་ཡང་གིས་ཏུར་ཀི་གི་གསར་འགྱུར་བརྒྱུད་ལམ་ཞིག་ལ་གསུངས་གསལ་ལ། Because there's a political lobby. མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཁྱེད་རང་གི་འོས་ཤོག་དེ་ང་ལ་འཕེན་ཤོག་ངའི་འོས་ཤོག་ཁྱེད་རང་ལ་འཕེན་དགོས་ཟེར་ཡ་སོགས་པའི་སྲིད་དོན་མང་དག་ཆོད་ནས་ཆག་འཇིག་གི་ཉེན་ཁ་འཕྲད་པའི་རྒྱལ་སྤྱིའི་ནོར་སྐལ་ཞིག་སྲུང་སྐྱོབ་བྱེད་རྒྱུའི་དངོས་རྫས་གྲས་ལ་ཚུད་པ་བཟོ་རྒྱུར་ཡིན་ནའི་ཁག་པོ་ཡོད་པ་དང་། ནང་པའི་གནའ་བོའི་དགོན་པ་དང་ལྷ་ཁང་སོགས་གནའ་བོའི་དངོས་རྫས་རྒྱ་ཆེ་སྐྱོན་ཆ་མེད་པར་ཡོད་སའི་ལའོ་གི་གནའ་བོའི་རྒྱལ་ས་ལུའང་པྲ་པང་གི་གནའ་བོའི་ནོར་སྐལ་ཚོ་མེད་པ་ཆགས་ན་འགྲོ་བ་མི་ལ་གྱོང་ཡིན་པ་གསུངས་བཞག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བལ་ཡུལ་གཞུང་གིས་རྒྱ་ནག་ནས་བཟོས་པའི་མཉེན་ཆས་ཊིག་ཊོག་གམ་ཏོ་ཡིན་གྱིས་སྤྱི་ཚོགས་ཀྱི་འཆམ་མཐུན་ལ་གནོད་པ་སྐྱེལ་གྱི་འདུག་ཟེར་ནས་རྒྱ་གར་སོགས་དང་འདྲ་བར་མཉེན་ཆས་དེ་བཀག་སྡོམ་བྱས་པར་བརྟེན་བལ་པོ་བ་ཊིག་ཊོག་མཉེན་ཆས་བེད་སྤྱོད་བཏང་མཁན་ཚོས་ངོ་རྒོལ་བྱས་འདུག། མི་འབོར་ས་ཡ་30་ཙམ་ཡོད་པའི་བལ་ཡུལ་རྒྱལ་ཁབ་ནང་ལ་མི་ས་ཡ་2་དང་འབུམ་2་ཙམ་གྱིས་ཊིག་ཊོག་མཉེན་ཆས་དེ་བེད་སྤྱོད་བཏང་གི་ཡོད་རེད་ཅེས་བལ་ཡུལ་གྱི་དྲ་རྒྱ་མཁོ་སྤྲོད་ཞབས་ཞུ་ལྷན་ཚོགས་ཀྱིས་བརྗོད་འདུག། རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རྒྱུད་ཀྱི་ཨུ་ཏ་ར་ཁཱནད་མངའ་སྡེའི་ནང་ལ་ས་འོག་ཕུག་ལམ་འདྲུད་བཞིན་པའི་སྐབས་ལ་རྡིབ་ནས་ལས་མི་41་ཕུག་ལམ་ནང་ལྷག་ནས་བདུན་ཕྲག་གཉིས་ཙམ་འགོར་གྲབས་ཡོད་པའི་སྐབས་ལ་ས་བྲུས་ཏེ་ལས་མི་བཏོན་ཐབས་ཀྱི་ལས་ཀར་ཁ་སང་ས་བྲུས་རྒྱུའི་འཕྲུལ་ཆས་སྐྱོན་ཤོར་ན་ཡང་ལས་མི་སྐྱོབ་རྒྱུའི་ལས་ཀ་རིམ་པ་མཐའ་མར་སླེབས་ཡོད་ཅེས་མངའ་སྡེའི་གཞུང་གི་མགྲིན་ཚབ་པས་བརྗོད་འདུག། Artificial Intelligence འམ་མིས་བཟོས་རིག་ནུས་ཀྱི་སྐད་ཡིག་སྣ་ཚོགས་སྒོ་ནས་རྩོམ་འབྲི་རྒྱུ་སོགས་ལ་རོགས་པ་བྱེད་ཐུབ་མཁན་གྱི་ནུས་པ་ཆེ་བའི་མཉེན་ཆས་ ChatGPT བཟོ་མཁན་ཚོང་ལས་ཁང་ OpenAI ཟེར་བའི་འགོ་ཁྲིད་ Sam Altman གློ་བུར་དུ་གནས་དབྱུང་བཏང་བའི་རྗེས་སུ་ཉི་མ་ཁ་ཤས་ནང་ལ་གོ་གནས་ལ་བསྐྱར་གསོ་བྱས་ཡོད་པ་རེད། རོའི་ཊར་གསར་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། འགོ་ཁྲིད་འཕོ་འགྱུར་གྱི་གནས་ཚུལ་དེ་ནི་ Q Star ཟེར་བའི་ཁོང་ཚོའི་ལས་གཞི་གསར་པ་ཞིག་གསར་དུ་བཟོ་ཐུབ་ཀྱི་ཡོད་པ་དེ་ཡིས་འགྲོ་བ་མིའི་རིགས་ལ་གནོད་པ་ཆེན་པོ་སྐྱེལ་རྒྱུའི་ཉེན་ཁ་དང་འབྲེལ་བ་ཡོད་པ་དང་། ཡང་དེ་ནི་མི་ལས་རྣམ་དཔྱོད་ཆེ་བ་ Super Intelligence ཟེར་བའི་ཞིབ་འཇུག་དང་འབྲེལ་བ་ཡོད་པའི་སྐོར་གནས་ཚུལ་ཡོང་ཁུངས་ཁག་གིས་བརྗོད་འདུག། ཁ་སང་གཟའ་ཕུར་བུའི་ཉིན་མོར་ཨ་མི་རི་ཀའི་ནང་ Thanksgiving འམ་ཐུགས་རྗེ་ལེགས་འབུལ་ཉིན་མོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མེ་སིས་ཚོང་ཁང་ཆེན་པོས་རུ་སྒྲིག་བཏང་ཡོད་པ་རེད། སྒྲུང་དང་ལྟད་མོའི་ནང་གི་ཁྱད་ཆོས་གཙོ་བོ་16་དཔེར་ན་སི་ནུ་པི་དང་བིག་བར་ཌི་གི་ལྒང་བུ་ཆེན་པོ་གནམ་ལ་བཏང་པ་དང་། དེ་ཚོའི་རྒྱབ་ལ་རུ་སྒྲིག་བཏང་མཁན་རྣམས་ནི་ཨ་མི་རི་ཀའི་ནང་གི་རུ་སྒྲིག་བཏང་མཁན་གྱི་རུ་ཁག་རྩེ་ཕུད་རྣམས་ཡིན་པ་མ་ཟད། གཞས་པ་གྲགས་ཅན་མང་པོ་མགྲོན་འབོད་བྱས་ཏེ་ཆུ་ཚོད་3་དང་ཕྱེད་ཀ་ལྷག་གི་རུ་སྒྲིག་རྒྱལ་པོ་རྣམས་བཏང་མཁན་ལམ་ཟུར་གྱི་ལྟད་མོ་བ་རྣམས་ཀྱིས་སྤྲོ་བ་ཆེན་པོ་བསྟན་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།